སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དགུ་པ། ཕྱི་ལོ་2025ཟླ་བ་3པའི་ཚེས་22། དེ་རིང་གྲོས་ཚོགས་ཀྱི་ལས་ཉིན་དྲུག་པ་ཆགས་བསྡད་ཡོད། དེ་རིང་སྔ་དྲོ་དྲི་བ་དྲིས་ལན་གྱི་དུས་ཚོད་མེད། དེ་རིང་གི་ལས་རིམ་དང་པོ། ཁྲིམས་བཟོའི་ལས་དོན་བརྒྱད་པ་དང་པོ་ཁག་ཕེབས་ཡ་ཡིན། ད་ཚང་མས་མཁྱེན་གྱི་རེད། བརྒྱད་པ་དང་པོ་ཟེར་དུས་ད་ལྟ་འཆར་ཟིན་གྱི་ཚིག་དོན་ལ་གསལ་བཤད་དང་ཨ་ནི་ཆ་རྐྱེན་སོ་སོའི་དགོས་པ་དམིགས་ཡུལ་ཁྱབ་ཚད་དེ་ཚོའི་སྐོར་ལ་འགྲེལ་བརྗོད་དགོས་རེད་མ་གཏོགས་འོང་སྤྱི་ཡོངས་ཀྱི་བགྲོ་གླེང་དང་བཟོ་བཅོས་གྲོས་འཆར་བཏོན་ཆོག་གི་ཡོད་མ་རེད། ཨ་ནི་བརྒྱད་པ་གཉིས་པའི་སྐབས་སུ་བགྲོ་གླེང་དང་ཨ་ནི་བཟོ་བཅོས་གྲོས་འཆར་ཡོད་ན་རིམ་པས་བཏོན་ནས་གཏན་འབེབས་བྱེད་དགོས་ཡ་གི་གནས་སྟངས་ཐུག་ཚེ་ཆགས་བསྡད་རེད་ཟེར་སྙན་སེང་ཞུ་ཡ་ཡིན། གཞུང་འབྲེལ་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་ཨང་22དེ་སྙན་སྒྲོན་མ་ཞུས་གོང་ལ་འགྲེལ་བཤད་ཕྲན་བུ་ཅིག་ཞུས་པ་ཡིན་ན། དེ་སྙན་སྒྲོན་ཞུས་པའི་སྐབས་ལ་ཨ་ནི་དགོས་པ་དང་དམིགས་ཡུལ་དེ་ཚོ་ཞལ་གསལ་རུ་འགྲོ་ཡ་གི་རེ་བ་བྱས་ནས་ཞུ་གི་ཡོད། ད་ལྟ་ང་ཚོའི་སྔོན་རྩིས་སྒྲིག་གཞི་གི་འགྲོ་སྟངས་ཤིག་ཡོད་རེད། དེའི་ནང་ལོགས་ལ་ཨ་ནི་སྔོན་རྩིས་གང་ཡིན་པ་ཡིན་ནའི་གྲོས་ཚོགས་ནས་བཀའ་འཁྲོལ་ཞུ་དགོས་ཡ། གྲོས་ཚོགས་ནས་བཀའ་འཁྲོལ་མ་ཐོན་པ་ཡིན་ན་འགྲོ་སོང་བཏང་མ་ཆོག་ཡ་དེ་གསལ་པོ་བཀོད་ཡོད་རེད། དེ་དེ་བཞིན་བཞིན་འགྲོ་དགོས་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་མ་འོངས་པ་ང་ཚོ་ཅིག་ད་ང་ཚོའི་དུས་ཚོད་ལ་སྟབས་ཡོང་མདོག་ཁ་པོ་མ་རེད། ཡིན་པ་ཡིན་ནའི་མ་འོངས་པ་དུས་ཚོད་ཆ་མེད་ལ་ཡང་འཛིན་སྐྱོང་གི་ངོས་ནས་དཀའ་ངལ་ཅིག་འཕྲད་བྱས་ང་ཚོ་འཛིན་སྐྱོང་གི་ལས་ཀ་བྱེད་མ་ཐུབ་ཡ་དང་། ཨ་ནི་ད་ལྟའི་གི་སྒྲིག་གཞི་གཞིར་བཟུང་གི་ཡང་གྲོས་ཚོགས་ཀྱི་ངོས་ནས་དཀའ་ངལ་ཞིག་འཕྲད་བྱས་ད་ལྟ་ང་ཚོ་འགྲོ་སྟངས་དེ་འགྲོ་མ་ཐུབ་ཡ་གི་གནས་སྟངས་དེ་འདྲ་ཆགས་པ་འདྲ་བྱས་ན། ཨ་ནི་དེ་ལ་ཡང་སྒོ་བརྒྱབ་ཟེར་ཡ་གི་ཐ་སྙད་འདྲ་བོ་དེ་འདྲ་བེད་སྤྱོད་བཏང་ན། ཨ་ནི་སྐབས་དེ་དུས་ཙམ་པ་ང་ཚོ་སྒྲིག་འཛུགས་འདི་བསྐྱར་གསོ་བྱེད་མཁན་སུ་གཅིག་ཡོད་མ་རེད། སྒོ་གཅིག་བརྒྱབ་ཚར་བའི་རྗེས་ལ་ཨ་ནི་ཡང་བསྐྱར་ང་ཚོ་གཅིག་ཨ་ནི་ཚང་མ་སྒོ་རྒྱག་དགོས་བྱེད་ཀྱི་རེད་བ། དེ་ནི་རྒྱ་གར་གཞུང་དེབ་སྐྱེལ་བྱས་བཞག་པའི་གི་ཨ་ནི་སྒྲིག་འཛུགས་དེ་གས་ཚང་མ་ལོ་སྒོ་རྒྱག་དགོས་བྱེད་ཀྱི་རེད། ཨ་ནི་དེ་གས་ཀྱི་འགྲོ་སྟངས་དེ་སྒྲིག་འཛུགས་ཀྱི་དེབ་སྐྱེལ་བྱས་བཞག་པའི་གི་ཡིག་ཆ་དེ་གས་དེ་ང་ཚོ་ཤོར་བ་ཡིན་ན་ཨ་ནི་ཡང་བསྐྱར་བསྐྱར་གསོ་བྱེད་དགོས་ལ་དཔེ་མི་སྲིད་ཁག་པོ་ཡོད་རེད། རེད་བ། དེ་གཅིག་རེད། གཉིས་ནས་སྒོ་བརྒྱབ་ཟེར་དུས་ཨ་ནི་མ་འོངས་པ་ང་ཚོ་ཡང་བསྐྱར་འོས་བསྡུ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ནང་ཁུལ་བཀའ་མོལ་གནང་བྱས་འོས་བསྡུ་བྱེད་དགོས་ཀྱི་ཡོད་ནའི་དངུལ་བཀའ་འཁྲོལ་སྤྲད་མཁན་སུ་གཅིག་ཡོད་མ་རེད། ད་ལྟ་ནས་ཨ་ནི་ང་ཚོ་འདི་སྔོན་འགོག་གི་ཐབས་ལམ་འདྲ་བོ་འདི་ཨ་ནི་བཀའ་ཤག་གིས་ད་དུས་ཡུན་རིང་པོ་གཅིག་ལ་བསམ་བློ་བཏང་ནས་ཨ་ནི་ད་ལྟའི་བསྐྱར་བཅོས་འདི་འཁྱེར་ཡོད། བཀའ་ཤག་མེད་སྐབས་སྤྱི་འཐུས་རྒྱུན་ལས་ལྷན་ཚོགས་ནས་བཀའ་འཁྲོལ་དང་། བཀའ་སྤྱི་གཉིས་ཀ་མེད་སྐབས་བཀའ་དྲུང་གི་གཙོ་སྐྱོང་འོག་དམིགས་བསལ་སྡེ་ཚན་ཁག་གི་ལས་ཁུངས་དང་བཀའ་བློན་ལས་ཁུངས་ཁག་གི་དྲུང་ཆེ་ལྷན་ཚོགས་ཀྱི་རྩ་འབོར་གསུམ་ཆ་གཉིས་ཡན་ནས་གྲོས་ཆོད་བཞག་སྟེ་དགོས་དངུལ་བཀའ་འཁྲོལ་སྤྲོད་ཆོག་ཟེར། ད་འདི་གནས་སྟངས་གསུམ་ཀ་འགྲེལ་བཤད་རྒྱག་གི་ཡོད་རེད། བཀའ་ཤག་ཐོག་ནས་དཀའ་ངལ་འཕྲད་པ། ཡང་མིན་ན་སྤྱི་འཐུས་ཐོག་ནས་དཀའ་ངལ་འཕྲད་པ། ཡང་མིན་ན་བཀའ་སྤྱི་གཉིས་ཀ་མེད་པའི་གནས་སྟངས་དེ་འདྲ་ཆགས་མ་སྲིད་པ་མིན་པའི་སོང་ཙང་། གལ་སྲིད་དེ་འདྲ་ཆགས་པ་འདྲ་བོ་བྱས་ན་ཨ་ནི་འཛིན་སྐྱོང་དེ་མུ་མཐུད་ནས་ག་འདྲ་ཞིག་འགྲོ་དགོས་ཀྱི་ཡོད་མེད། འོ་འདི་ལམ་ཁ་དེ་རེད། དགོངས་གཞི་གི་ཐོག་ལ་དོགས་པ་གང་ཡང་མེད། གང་ལྟར་ང་རང་ཚོ་ད་མ་འོངས་པ་དཀའ་ངལ་ཞིག་མི་འཕྲད་ཡ་ཆེད་དུ་རེད་དེ། དེ་ན་འདི་ལམ་ཁ་དེ་འགྲོ་ཡིན་པ་ཡིན་ན། གལ་སྲིད་འདི་གཏན་འབེབས་བྱས་མ་འོངས་པ་གནས་ཚུལ་དཀའ་ངལ་དེ་འཕྲད་དེ་འགྲོ་ན། ད་ལྟ་ང་ཚོའི་མཉམ་འབྲེལ་དང་དེ་ནས་རང་སྐྱོང་སྡེ་ཚན་ཁག་ནང་བཞིན་ཅིག་ཆགས་ཡག་གི་གནས་སྟངས་ལ་གོམ་པ་དེ་སྤོ་གི་ཡོད་རེད། འདི་སྒྲིག་གཞི་གི་ནང་གི་ཡོད་པ་དེ་ཚང་མ་རྟག་པ་མཐའ་སྲུང་གི་ཡོང་བ་རྐྱང་རྐྱང་རེད། བྱས་ཙང་དེ་འདྲ་ཡིན་དུས་བཀའ་དྲུང་ཟེར་དེ་རྩ་བ་ཉིད་ནས་དེ་འདྲའི་མེད་པའི་དུས་སྐབས་ཤིག་ཆགས་ཀྱི་མ་རེད་པས། ད་ལྟ་ང་ཚོ་དེ་སྐད་ཆ་བཤད་ཡ་དེ་དམིགས་ཡུལ་གཙོ་བོ་དེ་བོད་མིའི་སྒྲིག་འཛུགས་རྒྱུན་གནས་ག་འདྲ་ཐུབ་དགོས་ཀྱི་རེད་ཟེར་ཡ་དེ། ང་ཚོ་མ་འོངས་པ་དཀའ་ངལ་ཆེན་པོ་དེ་འདྲ་མ་འཕྲད་ཡ་ཅིག་ད་ལྟ་ནས་ཨ་ནི་བསམ་བློ་བཏང་བྱས་བྱེད་དགོས་ཀྱི་རེད་ཟེར། ཁྲིམས་སྒྲིག་གཞི་བཟོ་བའི་སྐབས་ལ་ཚང་མ་ལོག་དེ་འདྲའི་སྐད་ཆ་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་དེ་རྣམ་རྟོག་གི་སྐད་ཆ་མ་རེད་བ། ཨ་ནི་རྣམ་རྟོག་གི་སྐད་ཆ་རེད་ཟེར་ལབ་བསྡད་པ་ཡིན་ན་ནི་ཨ་ནི་ཁྲིམས་སྒྲིག་གཞི་བཟོ་མ་དགོས་བྱེད་ཀྱི་རེད་བ། མ་འོངས་ཀྱི་གནས་ཚུལ་དང་འབྲེལ་བ་ཡོད་པ་མང་པོ་ཞེ་པོ་ཅིག་དེ་ཡིན་དུས་འདི་ཁྲིམས་བཟོ་ལྷན་ཚོགས་ཡིན་པའི་ཆ་ནས་ད་དུང་ལྷག་པར་དུ་འདི་གི་དགོས་དམིགས་འདི་མཁྱེན་དགོས་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ལྟའི་བཀའ་ཤག་འདི་གི་ངོས་ནས་ཨ་ནི་བོད་མིའི་སྒྲིག་འཛུགས་འདི་མཉམ་འབྲེལ་གྱི་ངོ་བོ་གཅིག་དང་རང་སྐྱོང་དེ་ག་ཚོད་རེད་ཅིག་དེ་འདྲ་ཅིག་གི་ངོ་བོ་གཅིག་སྒང་ལ་འགྱུར་ཡས་ཀྱི་བསམ་བློ་གཏིང་ནས་ཁོ་རང་མེད། ད་རིང་དེ་གོ་བ་ཙམ་ཅིག་གིས་ལམ་སང་བློ་མ་བདེ་བ་བྱས་ནས་ཞུ་དགོས་ཐུག་ཡས་དེ་དེ་འདྲ་འདྲ་བོ་ཅིག་རེད། ང་ཚོའི་བསམ་བློ་ནང་བོད་མིའི་སྒྲིག་འཛུགས་ཧྲ་ཏག་ཏག་ག་འདྲ་བཟོ་དགོས་རེད། དེ་ལ་དཀའ་ངལ་མ་འཕྲད་པ་ཅིག་ག་འདྲ་བཟོ་དགོས་ཀྱི་རེད། དེའི་ཐོག་ནས་བཤད་བསྡད་ཀྱི་ཡོད་རེད། དེའི་སྒང་ལ་བསམ་བློ་མང་པོ་བཏང་བྱས་བཤད་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་གིས་དེ་འདྲའི་གི་བཟོ་ཡ་གི་གནས་སྟངས་དེ་འདྲ་རྩ་བ་ཉིད་ནས་མེད། ཨ་ནི་ག་རེ་ཟ། བཀའ་དྲུང་ཡོད་ཡོད་པ་ཅིག་དང་ཡིན་ཤག་ཅིག་ག་འདྲ་བརྩི་ཆོག་གི་རེད། དེ་བཀའ་དྲུང་ཡོད་པ་དེ་འཛིན་སྐྱོང་གིས་ལྟ་དགོས་ཀྱི་ཡོད་རེད་བ། འཛིན་སྐྱོང་གི་ལས་དོན་བཀའ་ཤག་གི་ལས་དོན་ཡོངས་རྫོགས་ཅིག་བཀའ་དྲུང་གི་བརྒྱུད་ནས་འཛིན་སྐྱོང་ནང་ལ་མར་ཁྱབ་བསྒྱུར་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཁོ་རང་བཞིན་གྱིས་གནས་དགོས་ཡ་ཅིག་དང་དེ་འདྲའི་གི་ཛ་དྲག་གནས་སྟངས་ཅིག་བྱུང་བའི་སྐབས་ལ་བཀའ་དྲུང་མེད་པ་ཡིན་ན་བཀའ་དྲུང་བསྐོ་བཞག་བྱེད་ཡ་གི་གནས་སྟངས་ཅིག་ད་ཁོ་ཡོང་གི་རེད་བ། དེ་དུས་འཛིན་སྐྱོང་ལ་དུས་ཚོད་དེ་འདྲ་ཅིག་ད་རག་མདོག་ཁ་པོ་རེད་བ། དེ་སྐྱོན་ཆེན་པོ་གང་ཡང་ཡོད་མ་རེད། ག་རེ་ཟེར་ན་འདི་བཀའ་དྲུང་གིས་གཙོ་སྐྱོང་བྱས་པ་མ་གཏོགས་ཅིག་གིས་གྲོས་བསྡུར་བྱེད་ཡ་འདི་ག་དེ་ཚང་མ་ལོ་རང་དབང་ཅན་གྱི་སྡེ་ཚན་འགན་འཛིན་ལ་ཞུ་དགོས་ཀྱི་ཡོད་ན་རེད། དྲུང་ཆེ་ལྷན་ཚོགས་ཀ་བ་གསུམ་གྱི་དྲུང་ཆེ་ལྷན་ཚོགས་འཛོམས་ནས་ཨ་ནི་ཐག་གཅོད་ཀྱི་ཡིན་ལབ་དགོས་རེད་མ་གཏོགས་ཅིག་གང་ཟག་གཅིག་གཉིས་ཀྱི་ལག་པ་ལ་བཞག་གི་ཡིན་ཟེར་ནས་ཞུ་གི་ཡོད་མ་རེད། ད་ལྟ་ང་ཚོ་འདི་ནས་མར་རིམ་པས་རིམ་པས་དོན་ཚན་རེ་རེ་རེ་བལྟ་ཡོང་དུས་ཏོག་ཙམ་སྒྲིག་གཞི་དེ་ཚོ་ལྷོད་རུ་ལྷོད་རུ་འདྲ་བོ་འདུག་ལས་སླ་རུ་སླ་རུ་འདྲ་བོ་འདུག་ དཔེར་ན་བཀའ་ཤག་མེད་ཚེ་ཚོགས་གཙོ་སྦྲེལ་པོ། ཚོགས་གཙོ་སྦྲེལ་ཟུར་མེད་ཚེ་བཀའ་སྤྱི་གཉིས། བཀའ་སྤྱི་གཉིས་མེད་ཚེ་དེ་ནི་བཀའ་དྲུང་ཟེར་མར་ཏོག་ཙམ་མར་བར་འགྲོ་དུས་མ་འོངས་པ་སྒྲིག་གཞི་འདི་ཏོག་ཙམ་བོ་ལུ་ཡུག་གི་གཞི་རྩ་འདྲ་བོ་ཞིག་ཆགས་ཀྱི་མ་རེད་པས། སྒྲིག་གཞི་གི་ཆ་རྐྱེན་ཚོ་བསྐྲུན་ཡོང་པའི་སྐབས་ལ། རང་བཙན་ཡོད་མཁན་གྱི་རྒྱལ་ཁབ་ཡིན་པ་ཡིན་ན། སྒྲིག་འཛུགས་སོ་སོ་སོ་གི་དབང་ཚད་ཀྱི་ངོ་བོའི་ཐོག་ནས་ཨ་ནི་ཆ་ཚང་གཅིག་འགྲོ་སྟངས་ཡོད་རེད། ད་ལྟ་ང་ཚོའི་འདིའི་ནང་ལོགས་ལ་གནས་སྟངས་འདི་འདྲ་ཅིག་ཆགས་པ་ཡིན་ན། ག་རེ་ཆགས་ཀྱི་རེད་ཟེར་ཡ་དེ་མེད་དུས་ཙམ་པ་ལ་འདི་དབང་ཆ་དེ་ཆ་བགོས་བྱེད་དགོས་ཀྱི་རེད། ད་དབང་ཆ་ཆ་བགོས་བྱེད་དུས་ད་ལྟ་ང་ཚོ་ཡོད་པའི་གི་སྒྲིག་འཛུགས་ནང་ལོགས་ལ་དབང་ཆ་ཆ་བགོས་བྱེད་དགོས་རེད་མ་གཏོགས་གཅིག་གི་འདི་ཕྱི་ལོགས་ལ་བྱེད་ས་གང་ཡང་མི་འདུག་བ། ད་ཡོད་པའི་སྒྲིག་འཛུགས་ནང་ལོགས་ལ་དབང་ཆ་ཆ་བགོས་བྱེད་པ་འདི་བཀའ་ཤག་གི་བསམ་བློ་བཏང་བཞག་པ་དེ་འདི་རེད། ད་ལྟ་འཆམ་པོས་ཞུས་བཞག་པ་དེ། དེ་ཡིན་དུས་ད་འདི་འགྲིག་གི་མི་འདུག་དགོངས་ཀྱི་ཡོད་པ་ཡིན་ན། ཨ་ནི་ད་རིང་བརྗོད་པ་དང་པོ་ཚར་བའི་རྗེས་ལ། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་ཆུང་ཅིག་བཙུགས་བྱས་འདིའི་སྒང་ལ་ཡང་གཟིགས་ཞིབ་གནང་གི་ཡིན་གསུངས་པ་ཡིན་ན་དོ་ནན་པོ་ཡོང་གི་རེད། འཛིན་སྐྱོང་བཀའ་ཤག་གིས་ད་ལྟ་སྒྲིག་གཞི་བསྐྱར་བཅོས་བསྣམས་ཕེབས་དུས་ཙམ་པ་ལ། ཚོགས་དྲུང་གིས་ཨ་ནི་འདི་གཙོ་བོ་འདི་འགན་བཞེས་དགོས་ཡ་འདི་བསྣམས་མ་ཕེབས་ཡ་འདི་མ་དྲན་པ་རེད་པས། ཡང་དེ་ལ་དགོས་པ་རྒྱུ་མཚན་ཅིག་གཟིགས་བྱས་ཨ་ནི་འདི་ནང་ལ་འཁྱེར་མ་ཡོང་པ་རེད་པས། འདི་ཅིག་བཀའ་འདྲི་ཞུ་ཡ་ཡིན། དམིགས་བསལ་སྡེ་ཚན་ཟེར་ཡ་འདི་འཛིན་སྐྱོང་གི་སྒྲིག་གཞི་ནང་ལོགས་ལ། ད་ལྟ་དེ་ཕལ་ཆེར་ངས་ནོར་མེད་ན། རང་དབང་ཅན་ག་ས་དམངས་གཙོའི་ཀ་བ་གསུམ་གྱི་དྲུང་ཆེ་བྱས། ཨ་ནི་རང་དབང་ཅན་གྱི་སྡེ་ཚན་གྱི་དྲུང་ཆེ་ཚོ་ཚུད་ཀྱི་ཡོད་རེད་ཟེར། དེ་དང་ཨ་ནི་འཛིན་སྐྱོང་གི་དྲུང་ཆེ་དེ་སྒང་ལ་ཡང་བསྣན་པའི་གི་དེ་གའི་ཚང་མ་ལོ་མཉམ་དུ་ཚོགས་དགོས་ཀྱི་ཡོད་རེད་ཟེར། ཨ་ནི་བཀའ་ཤག་གི་སྒྲིག་གཞི་བསྐྱར་བཅོས་འཁྱེར་ཡོང་དུས་ཙམ་ང་ཚོ་བཅའ་ཁྲིམས་ལེའུ་4པ་གི་དོན་ཚན་31ནས་ཡོད་པའི་སྡེ་སྲིད་ལྷན་ཚོགས་ལ་གསང་ནང་བཏང་བས་པས། དུས་ཚོད་ཅིག་ལ་ང་ཚོ་སྡེ་སྲིད་ལྷན་ཚོགས་དགོས་ཀྱི་མི་འདུག་ལབ་ནས་ང་ཚོ་ཕྱིར་འཐེན་བྱས། ད་སྡེ་སྲིད་ལྷན་ཚོགས་ཀྱིས་ཡར་བསྐོས་ནས་མ་འགྲིག་ཡ་ག་རེ་འདུག་དེ་གང་གསང་ནང་ཁོ་སོ་བས། ད་འདི་འདྲའི་དགོངས་པ་བཞེས་དགོས་ཀྱི་ཡོད་ན། དངོས་གནས་རྩ་ཁྲིམས་ཀྱི་འགྲོ་སྟངས་དང་དེ་ཚོ་ང་རང་ཚོའི་གི་གནས་སྟངས་ཆ་ཚང་ཅིག་རྒྱུས་ཡོད་མཁན་དེ་འདྲའི་གི་ཅིག་བྱས་ནས་ཨ་ནི་ཅིག་ད་ཡང་བསྐྱར་འདིའི་གི་ས་མིག་དེ་དགོས་ཀྱི་འདུག་ཡང་མིན་ན་དེ་མ་ཡིན་པའི་གི་ངོ་བོ་གཞན་པ་ཅིག་དགོས་ཀྱི་འདུག་ག་འདྲ་བྱེད་དགོས་ཀྱི་འདུག་དེ་ཚོ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་ཁྲིམས་བཟོ་ལྷན་ཚོགས་ཡིན་པས་སོང་ཙང་། འཛིན་སྐྱོང་ནས་བསམ་ཚུལ་འཁྱེར་ཤོག་ཟེར་ན་ང་ཚོ་ཆ་ཚང་ཅིག་སྤུངས་ཆོག་ང་ཚོ་གོ་བསྡུར་བྱས་བྱས་ག་རེ་ཡིན་པ་ཡིན་ནའི། ཡང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འདི་དགོས་པ་ཅིག་གཟིགས་ཀྱི་ཡོད་པ་ཡིན་ན། ཚོགས་ཆུང་ཅིག་དེ་ག་རང་གི་ཆེད་དུ་ཚོགས་ཆུང་ཅིག་བཙུགས་གནང་ཅིག་ང་ཚོ་དམངས་གཙོའི་སྒྲོམ་གཞི་ཁོ་རང་ལ་ད་ག་འདྲས་ཤིག་ག་རེ་ཟེར་དགོས་རེད། མ་འཐུས་པ་འདྲ་བོ་ག་རེ་འདུག་འདི་སྒང་ལ་མནན་དགོས་ཡ་ག་རེ་འདུག་མནན་པ་ཡིན་ན་མནན་སྟངས་ག་འདྲས་མནན་དགོས་ཀྱི་འདུག་དེ་ཚོ་གི་འགྲོ་སྟངས་ཅིག་ཆ་ཚང་ཅིག་བཟོ་ཐུབ་པ་ཡིན་ན་འདི་དགེ་རེད་མ་གཏོགས་ཅིག་གི་སྐྱོན་ལ་རྩ་བ་ཉིད་ནས་འགྲོ་གི་མ་རེད་བསམ་གྱི་འདུག་ད་ང་ཚོའི་འདི་མང་གཙོའི་གི་གཞུང་ཡིན་པའི་ས་དེ་ག་ནི་ཡ། ཨ་ནི་མི་མང་གི་སྐུ་ཚབ་མཚོན་ཐུབ་ཡ་གི་འདི་ནང་ལ་ཡ། ད་མ་འོངས་པ་ལ་སྣེ་ཁྲིད་མཁན་ཅིག་མེད་དུས་ག་ནི་ཚང་མས་ལས་བྱེད་ཀྱི་འགོ་ཁྲིད་ཐག་གཅོད་དགོས་དུས་ག་ནི་ཡ། ཨ་ནི་གཞི་རིམ་གྱི་མང་གཙོའི་གི་ལྟ་གྲུབ་དང་འགལ་གྱི་ཡོད་རེད་ཡོད་མ་རེད། ད་ལྟ་ཡང་འདི་མང་གཙོའི་ལམ་སྲོལ་དང་རྩ་བ་ཉིད་ནས་མ་མཐུན་པ་གང་ཡང་ཆགས་ཀྱི་ཡོད་མ་རེད། ག་རེ་ཟེར་ན། འཛམ་བུ་གླིང་འདིའི་ནང་ལོགས་ལ་མང་གཙོའི་ལམ་སྲོལ་ལ་འགྲོ་བཞིན་པའི་གི་དཔེར་ན་སྦེལ་ཇམ་གྱི་རྒྱལ་ཁབ་ཟེར་བ་ཕྱིན་པ་ཡིན་ན། ཨ་ནི་སྦེལ་ཇམ་ནང་ལོགས་ལ་ཡང་གཞུང་བཙུགས་མ་ཐུབ་པ་བྱས་རྗེས་འཛིན་སྐྱོང་གིས་རང་གི་ཐད་ཀར་འཛིན་སྐྱོང་གི་ལས་ཀ་བྱེད་དགོས་ཡ་གི་གནས་སྟངས་འདི་འདས་པའི་གནས་ཚུལ་ལས་ལོ་གཉིས་ཤིག་བྱུང་ཡོད་རེད། ཡང་བར་ལམ་གྱི་སྦེལ་ཇམ་ལ་ཡང་དཀའ་ངལ་དེ་འདྲ་འཕྲད་བྱས། ཨ་ནི་འཛིན་སྐྱོང་མུ་མཐུད་ནས་འགྲོ་ཡ་ཡོད་པ་བྱས། ཨ་ནི་ཆབ་སྲིད་བཀའ་སྤྱི་འདི་ད་འོས་བསྡུ་ག་དུས་ཟིན་པ་ཡིན་ནའི་གྲོས་ཚོགས་ཡིན་ནའི་རེད། ཨ་ནི་སྲིད་འཛིན་སྲིད་བློན་ག་རེ་ཡིན་པ་ཡིན་ནའི་འདི་གི་འགྲོ་ལུགས་འདི་ཏག་ཏག་འདུག་བྱས་ནས་འགྲོ་བྱས། གང་ལྟར་མང་ཚོགས་ལ་དཀའ་ངལ་མ་འཕྲད་པ་ཅིག་སྒང་ལ་མང་གཙོའི་ལམ་སྲོལ་ནང་ལ་དེ་འདྲ་འགྲོ་ཐུབ་ཀྱི་ཡོད་རེད་བྱས་ནས་དེ་ཞུ་ཡ་ཡིན། ད་ཨ་རི་ནང་ལ་ཡིན་ན་government shutdown ལབ་དུས་ཕྱོགས་གཅིག་ལ་གནོད་ཀྱི་ཡོད་རེད། ག་རེ་ཟེར་ན་འདི་གི་འགྲོ་སོང་བཀག་གི་ཡོད་རེད། དེ་མ་ཡིན་པའི་གྲོས་ཚོགས་དང་འཛིན་སྐྱོང་ཚོ་ཕོ་བྲང་དཀར་པོ་འདི་ཚོ་འགྲོ་བསྡད་ཀྱི་ཡོད་རེད། ག་རེ་ཟེར་ན་ཁོ་དངུལ་འདི་བཀག་ཆོག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཙམ་པ་ཡང་དེ་ལས་ཁྱད་པར་ཅིག་ཏན་ཏན་ཡོད་རེད། རང་བཙན་ཡོད་མཁན་རྒྱལ་ཁབ་ཡིན་ན་ཚང་མ་ལ་ཐབས་ལམ་ཡོད་རེད། ད་ང་ཚོ་འདི་ལ་ད་ལྟ་ཐབས་ལམ་འདི་མེད་དུས་ཙམ་པ་ལ་ད་འདི་སྟོན་ཡག་གི་དུས་ཚོད་སླེབས་བཞག་ཟེར་ནས་འོ་དེ་ཞུ་གི་ཡོད། ཡིག་ཆ་24པ་ཀ་པ། སྙན་སྒྲོན་གནང་མཁན་ཚོགས་ཆུང་གི་ཚོགས་གཙོ་དགེ་བཤེས་ལྷ་རམས་པ་གོ་བོ་བློ་བཟང་ཕན་བདེ་ལགས། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞིར་བསྐྱར་བཅོས་ཁྲིམས་འཆར་ཆེད་འཛུགས་ཚོགས་ཆུང་གི་ལས་བསྡོམས། ཕྱི་ལོ་2024ཕྱི་ཟླ་12པའི་ཚེས་6ནས། ཁ་པ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་ཁྲིམས་འཆར་ཡིག་ཆ་24པ་ཁ་པ། ཁྲིམས་འཆར་འདོན་མཁན་སྤྱི་འཐུས་བློ་བཟང་ཐུབ་བསྟན་ལགས། སྤྱི་འཐུས་སུ་ཞིག་གིས་སྤྱི་འཐུས་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཀའམ་སྲིད་དབང་ལས་ཁུངས་ནས་འཕོ་འགྱུར་གཏོང་དགོས་ཀྱི་གྲོས་ཆོད་བཏོན་ཚེ། སྙན་ཞུ་གྲོས་ཚོགས་ཚོགས་འདུ་མ་འཚོགས་གོང་ཚོགས་དྲུང་ལས་ཁུངས་སུ་ཉུང་མཐར་ཉིན་45འི་སྔོན་གཏོང་དགོས། བཙན་བྱོལ་བོད་མིའི་བཅའ་ཁྲིམས་ནང་ལ་ཁྲིམས་ཞིབ་པ་དེ་ཚོ་འཕོ་འགྱུར་བྱེད་ཡ་ལ་ད་ཚོགས་ཆུང་བཙུགས་དགོས་ལབ་ཡ་དེ་ཁ་སང་སྔོན་མ་ང་ཚོ་བཅའ་ཁྲིམས་བསྐྱར་བཅོས་ཕྱིན་པ་རེད། ཡིན་ནའང་རང་དབང་ཅན་གྱི་སྡེ་ཚན་ཁག་དེ་ཚོ་ལ་ཚོགས་ཆུང་བཙུགས་དགོས་ལབ་ནས་བཅའ་ཁྲིམས་ནང་ལ་ཡོད་མ་རེད། རྣམ་པ་ཚོ་གི་ཚོགས་ཆུང་བཙུགས་དགོས་ལབ་ནས་བྲིས་གཅིག་པ་གཅིག་རྐྱང་འདྲ་བོ་ཅིག་བྲིས་འདུག་བ། དེ་ཡང་ནི་བཅའ་ཁྲིམས་ཀྱི་ལྗིད་ཁོག་དང་ཁྱད་པར་ཅིག་འགྲོ་གི་མ་རེད་པས། དཔེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཡང་ང་ཚོས་ཚོགས་ཆུང་ཟུར་དུ་བཙུགས་དགོས་རེད་ཟེར་ཡ་དེ་ང་ཚོས་ད་ལྟ་བར་དུ་རྙོག་གླེང་གི་བརྒྱུད་རིམ་ལ་ལྟ་དུས་སྒང་ལ་ཡང་འདས་ཟིན་པའི་ད་ང་ཚོ་ཉམས་མྱོང་བསགས་ཡོད་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་དེ་ཁོ་ཚོ་གི་མགྲིན་ཚབ་དེ་གྲོས་ཚོགས་ལ་ཡོད་མ་རེད། བཀའ་ཤག་དང་སྤྱི་འཐུས་ལྷན་ཚོགས་གཉིས་ཀྱི་མགྲིན་ཚབ་དེ་དེ་ལ་ཡོད་རེད། དེ་བྱེད་དུས་སྒང་ལ་ཚོགས་ཆུང་དགོས་དགོས་མ་རེད། ཁྲིམས་ཞིབ་ཁང་གི་སྐུ་ཚབ་དེ་དེ་ལ་མེད་དུས་ཚོགས་ཆུང་དགོས་ནས་ཟེར་དུས་ཨ་ནི་ང་ཚོས་དེ་དེ་བཞིན་གྱི་རིགས་འགྲེ་བཀོད་ནས་འོས་བསྡུ་དང་སྤྱི་ཁྱབ་རྩིས་ཞིབ་ལྷན་ཁང་ཁོང་རྣམ་པ་ཚོས་ཡ་ཅིག་སྐུ་ཚབ་དེ་དེ་ལ་མེད་དུས་ཚོགས་ཆུང་དེ་ཁོང་རྣམ་པ་ཚོ་གི་སྐུ་ཚབ་ལྟ་བུའི་གི་རྟོག་ཞིབ་བྱེད་ཡ་གི་ཆེད་དུ་ང་ཚོས་མཉམ་དུ་འཁུར་དགོས་ཡ་དེ་གཅིག་གྱུར་ཡོང་ཡ་གི་ཆེད་དུ་ཡིན་ཟེར་ནས་ཨོ་དེ་ཞུ་ཡ་དེ་ཡིན། ཚོགས་གཙོ་དང་ཚོགས་གཙོ་གཞོན་པའི་ལས་ཁུར་ནས་འཕོ་འགྱུར་ཟེར་ཡ་དེ། འདི་གི་ནང་གསེས་བཞི་པ་དེ་ནང་ལོགས་ལ་ཡ། ཚོགས་གཙོ། ཚིག་བརྗོད་རྙིང་པའི་ནང་ལོགས་ལ་ཡ་ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཀ་ཕྱིར་བསྡུ་ཟེར་གྱི་ཡོད་རེད། ད་ལྟ་འདི་ནང་ལ་གཉིས་ཀ་ཟེར་དེ་ཕྱིར་འཐེན་གནང་བཞག་གལ་སྲིད་ཨ་ནི་ཚོགས་གཙོ་ཚོགས་གཞོན་གཉིས་ཀ་འཕོ་འགྱུར་བཏང་དགོས་ཡ་གི་གནས་སྟངས་ཆགས་པ་ཡིན་ན་ཨ་ནི་ག་འདྲས་གནང་གི་རེད་ཟེར་ཡ་ཡིན། ཐུགས་རྗེ་གནང་། ཚོགས་གཙོ་དང་ཚོགས་གཙོ་གཞོན་པ་གཉིས་ཀ་ཕྱིར་འཐེན་བྱ་དགོས་ཀྱི་གྲོས་ཆོད་ཡིན་ན་དོན་ཚན་45པའི་ནང་གསེས་བཞི་པ་ནང་གསེས་རང་ཉིད་ཀྱི་ཚོགས་ཆུང་བྱེད་མི་ཆོག་སྟབས་ཟེར་ཡ་དེ་ལ་ང་ཚོས་དེ་བཟོས་ཡོད་རེད། ཚོགས་གཙོ་དང་ཚོགས་གཙོ་གཞོན་པ་སུ་རུང་ལས་ཁུར་ནས་ཟེར་ཡ་དེ་ད་རྣམ་པ་ཚོས་མཁྱེན་གྱི་རེད། གནས་སྟངས་དེ་འདྲའི་ཁ་ཐུག་ཚོགས་གཙོ་ཚོགས་གཞོན་གཉིས་ཆ་མཉམ་དུ་མ་འགྲོ་དགོས་ཀྱི་ཁོ་ཁེལ་གྱི་མ་རེད་བ། སྐབས་གཅིག་ལ་ཚོགས་གཙོ་གནས་དབྱུང་གཏོང་གི་ཁེལ་གྱི་རེད། སྐབས་གཅིག་ལ་ཚོགས་གཞོན་ཁེལ་བ་ཡིན་ན་ཨོ་ང་ཚོས་གང་རུང་བྱས་ནས་ཡ་བསམ་བློ་བཏང་ཡ་དེ་དེ་འདྲ་ཡིན་ཞུ། དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་དང་རང་དབང་ཅན་གྱི་སྡེ་ཚན་གསུམ་གྱི་འགན་འཛིན་དེ་ཚོ་འཕོ་འགྱུར་བཏང་པའི་སྐབས་དེ་ལ། དེ་ནས་ད་ལན་ཚོགས་ཆུང་ངོས་ནས་སྤྱི་འཐུས་གཅིག་གིས་དེ་ནས་གྲོས་ཆོད་བཏོན་ནས་འགྲོ་བཞག་ཡོད་ན་ཡང་གང་ལྟར། ཚོགས་གཙོ་ཚོགས་གཞོན་གྱི་དེ་ལ་ལྟ་ཡ་ཡོད་རེད་མ་གཏོགས་པའི་གི་ད་སྔ་ཡོད་རྒྱུ་གི་གནས་སྟངས་ཅིག་བཟོས་གནང་ཤག་དེ་དེ་གའི་དོགས་འདྲི་བྱས་དེ་ག་རེ་ཡིན་ལབ་ན། མ་འོངས་པ་ལ་དེ་ལྟས་དེ་ལས་སླ་བོ་འདྲ་ཞེ་པོ་ཅིག་ཆགས་འགྲོ་གི་མི་འདུག་བས། གཅིག་ཀྱག་ཀྱག་རང་བྱས་ནས་ལྟ་བསྡད་ན་ཡང་ཁོ་དེ་འདྲ་བྱས་ནས་མི་རེ་རེ་བཏང་ནས་འགྲོ་བསྡད་དགོས་ན། འདི་རྟག་པ་མང་པོ་སླེབས་ཡ་དང་དེ་འདྲའི་གནས་སྟངས་ཆགས་ས་མ་རེད་བས། དེ་གོང་ལ་ཡ་ད་ལྟ་ཚོགས་ཆུང་གི་མི་10དང་11ཟེར་ཡ་གི་མཚན་རྟགས་འཇོག་དགོས་ཀྱི་འདུག་ཟེར་ནས་དེ་འཁོད་ཡོད་རེད། ད་ད་ལྟ་ང་ཚོ་ཚོགས་ཆུང་གི་བསམ་བློ་བཏང་ཡ་དེ། ང་ཚོ་སྤྱི་ཚོགས་ཁྱོན་ཡོངས་ནང་ལ་ཡ། ཨ་ནི་སྤྱི་འཐུས་རྣམ་པ་ཚོ་དཔུང་སྒྲིག་དཔུང་སྒྲིག་ཟེར་ཡ་དེ་མང་པོ་ཅིག་འགྲོ་བསྡད་ཡོད་དུས། ཨ་ནི་མི་10གི་མཚན་རྟགས་བརྗོད་པ་ཡིན་པ་ཡིན་ན། ང་ཚོས་དེ་ལ་གྲོས་ཆོད་ཅིག་འཁུར་བ་ཡིན་པ་ཡིན་ན་འཇོག་ཆོག་པ་དེ་ཏོག་ཙམ་མཚན་རྟགས་ཉན་པོ་ཅིག་ལ་མཚན་རྟགས་འཇོག་རོགས་ཞུ་དགོས་ཀྱི་འདུག་དེ་བྱེད་དུས་ང་ཚོ་མི་10དེ་ལ་ཡ་སྤྱི་འཐུས་གཅིག་གིས་མི་10དེ་ལ་ཡ་མཚན་རྟགས་འཇོག་རོགས་བྱེད་ཞུ་བ་ཡིན་ན་ཏོག་ཙམ་ཉན་ས་ཚད་ཆགས་འགྲོ་དུས་རང་བཞིན་ནས་མི་10དེ་དཔུང་སྒྲིག་རྣམ་པ་ཆགས་ཡོང་གི་འདུག་ཨ། དེ་མི་10དེ་གི་ས་ཡིག་བརྒྱབ་ནས་ཡ་ཚོགས་གཙོ་ཚོགས་གཞོན་གཉིས་ལ་བཏང་པ་ཡིན་པ་ཡིན་ན་རང་བཞིན་ནས་ཚོགས་གཙོ་ཚོགས་གཞོན་གཉིས་ལ་གནོན་ཤུགས་ཅིག་ཐེབས་ཀྱི་འདུག་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་མི་10ལ་གདོང་ལེན་བྱེད་དགོས་ངེས་འདྲ་བོ་ཅིག་འོ་དེ་བྱེད་དུས་སྐབས་ལ་གནས་སྟངས་གཅིག་དེ་དེ་ཆགས་ཀྱི་འདུག་གལ་སྲིད་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཡར་གྲོས་ཚོགས་ལ་བཏང་པ་ཡིན་ན། ཨ་ནི་མི་10དེ་གིས་མི་རེ་རེའི་མཚན་རྟགས་ཉན་ས་རེ་རེ་ལ་སླེབས་པ་ཡིན་ན། ཨ་ནི་དང་པོ་ཉིད་ནས་ཡར་ནང་ལོགས་སླེབས་དུས་ནས་མི་20ཙམ་ཅིག་སྤྱི་འཐུས་རྣམ་པ་ཚོས་མི་རེ་ངོ་རེ་ཁོ་རང་གི་དཔུང་སྒྲིག་རྣམ་པ་མ་རེད་དེ། ཡིན་ན་ཡང་དཔུང་སྒྲིག་རྣམ་པ་འགྲོ་ཡ་ཉེན་ཁ་འདུག་ཨ། ཨ་ནི་དེ་བྱེད་དུས་སྐབས་ལ་ང་ཚོས་མཚན་རྟགས་མེད་པའི་ཐོག་ནས་སྤྱི་འཐུས་སྒེར་པ་གཅིག་འཁུར་བ་ཡིན་ན་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཡང་དེ་བཀག་ན་བཀག་བདེ་པོ་ཡོད་རེད། ད་ང་ཚོ་ཚོགས་གཙོ་ཚོགས་གཞོན་སུ་འཁེལ་བ་ཡིན་ན་དེ་ལ་ཆེ་མཐོང་ཆེན་པོ་གཅིག་གི་ཐོག་ནས་བསམ་བློ་བཏང་གི་ཡོད་རེད། སྤྱི་འཐུས་བྱེ་བྲག་པ་འཕོ་འགྱུར་གཏོང་བ་ནང་བཞིན་གྱི་ཚོགས་གཙོ་ཚོགས་གཞོན་ལས་ཁུར་ནས་འཕོ་འགྱུར་འགྲོ་གི་འདུག་མ་གཞི་སྤྱི་འཐུས་ནས་འཕོ་འགྱུར་འགྲོ་གི་མི་འདུག་དེའི་སྐད་ཆ་ཡིན་པ་ཡིན་ན་ཨ་ནི་བཅའ་ཁྲིམས་དོན་ཚན་38པའི་ནང་གི་སྤྱི་འཐུས་ཀྱི་ཆ་རྐྱེན་མ་ཚང་བ་གི་ཚོགས་གཙོ་ཚོགས་གཞོན་ལ་གནས་ཚུལ་བྱུང་ན་ཁོ་རང་རང་འཇགས་སྤྱི་འཐུས་ནང་ནས་བསྡད་ཀྱི་རེད་པས། ཚོགས་གཙོ་ཚོགས་གཞོན་ནི་ལས་ཀ་ནི་འགན་འཕོ་འགྱུར་དང་སྤྱི་འཐུས་ཀྱི་ནང་ནས་བསྡད་ཀྱི་རེད་པས། ཁོ་ལ་ཆ་རྐྱེན་བཅའ་ཁྲིམས་དོན་ཚན་38ནང་གསལ་ཆ་རྐྱེན་མ་ཚང་བ་དེ་འདྲ་ཡོང་སྲིད་ཀྱི་རེད། ཨ་ནི་ཉེས་དོན་གྱི་དེ་འདྲའི་གནས་ཚུལ་བྱུང་སྲིད་ཀྱི་རེད། ཨ་ནི་ཁོ་ག་རེ་རེད། ཁོ་ཆག་ཡང་རེད་པས། ཚོགས་གཙོ་ཚོགས་གཞོན་མི་རྒྱུ་མཚན་ཁོ་ཆག་ཡང་རེད་པས་ཟེར་ཏེ་ཞུ་ཡ། ཚོགས་གཙོ་ཚོགས་གཞོན་གཉིས་གང་རུང་གཅིག་འོས་ཆོས་མ་ཚང་གི་ཐོག་ནས་ང་ཚོ་འཕོ་འགྱུར་གཏོང་དགོས་བྱུང་ན་རང་བཞིན་ནས་ཚོགས་གཙོ་ཚོགས་གཞོན་ལ་བུད་འགྲོ་གི་ཡོད་རེད། དེ་གནད་དོན་དང་པོ་དེ་ཡིན། གནད་དོན་གཅིག་དེ་ཁོང་རྣམ་པ་གཉིས་གོང་དུ་ཞུས་པ་ནང་བཞིན་རེད། ཚོགས་གཙོ་དང་ཚོགས་གཞོན་གྱི་མིང་གནས་བསྡད་བཞིན་པའི་སྐབས་ལ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ཐོག་ནས་འཕོ་འགྱུར་བཏང་པ་ཡིན་ན། ཨ་ནི་སྤྱི་འཐུས་བྱེ་བྲག་པ་ལ་བུད་དགོས་ཀྱི་ཡོད་མ་རེད། འོས་ཆོས་དེ་དང་འབྲེལ་བ་ཡོད་མ་རེད། སྤྱི་འཐུས་བྱེ་བྲག་པ་ཡི་འོས་ཆོས་མ་ཚང་བའི་ཐོག་ནས་འཕོ་འགྱུར་བཏང་ན་ཡ་ཚོགས་གཙོ་ཚོགས་གཞོན་ལས་གནས་ལ་རང་བཞིན་གྱིས་བུད་འགྲོ་གི་ཡོད་རེད་ཟེར། ད་ང་ཚོ་ཚོགས་ཆུང་གི་བསམ་བློ་བཏང་སྟངས་འདྲ་བོ་དེ་དེ་འདྲ་རེད།